རྒྱ་གར་དབུས་གཞུང་ནས་ལམ་སྟོན་ལྟར་ཟླ་བ་འདིའི་ཚེས་10ནས་བཟུང་ལོ་ན་60ཡན་གྱི་རྒན་གྲས་རྣམ་པ་དང་། མདུན་སྐྱོད་ཀྱི་ཞབས་ཞུ་སྒྲུབ་མཁན་རྣམས་ལ་ཏོག་དབྱིབས་སྔོན་ཁབ་རིམ་པ་གསུམ་པ་སྟེ་ནུས་སྤར་སྨན་ཁབ་རྒྱག་དགོས་པའི་གསལ་བསྒྲགས་གནང་བ་ལྟར། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་སོ་སོའི་ནང་འདས་པའི་ཉིན་ཤས་ནས་ནུས་སྤར་སྨན་ཁབ་བསྐྱོན་རྒྱུའི་ལས་གཞི་སྤེལ་དང་སྤེལ་མུས་ཡིན་པ་མ་ཟད། དེ་རིང་བཞུགས་སྒར་རྡ་རམ་ས་ལ་བདེ་ལེགས་སྨན་ཁང་དུའང་བོད་མི་རྒན་གྲས་རྣམས་དང་མདུན་སྐྱོད་ཞབས་ཞུ་སྒྲུབ་མཁན་རྣམས་ལ་ནུས་སྤར་སྨན་ཁབ་བསྐྱོན་རྒྱུའི་ལས་གཞི་དབུ་འཛུགས་གནང་སོང་། ད་རིང་གི་ཁབ་གསུམ་པ་འདི་ད་རིང་ང་ཚོ་འགོ་བཙུགས་ཡས་དེ་རྒྱ་གར་གཞུང་གི་ད་དེ་ག་རེ་ལབ་དགོས་རེད། ལས་བྱེད་འཕྲོད་ལས་པ་ཚོ་དང་ཕ་རོན་ཊི་ལའིན་ན་ད་འཕྲོད་ལས་པ་དང་མི་འོ་འདི་ཚོ་ལ་འགོ་བཙུགས་ཡས་བྱས། ཨ་ནི་ལོ་60བརྒལ་རྒྱུ་མི་དང་ཨ་ནི་མི་གཟུགས་པོ་ལ་ན་ཚ་འདྲ་མ་འདྲ་ཡོད་རྒྱུ་འདྲ་ཡོད་རེད་བ། ལོ་ཡར་མཐོ་པོ་ཆགས་དུས་ཀོ་མོར་བི་ཌི་ཊི་མང་པོ་ཡོད། སྙིང་ནད་པ་དང་ཁྲག་ཤེད་ནད་པ་དང་དེ་ཚོ་ཡོད་རྒྱུ་ལ་ད་དམིགས་བསལ་གྱི་ད་རིང་ནས་འགོ་བཙུགས་རེད། ཁབ་གསུམ་པ་རྒྱག་ཡས། སྤྱིར་བཏང་རྒྱ་གར་གཞུང་གི་ད་ཁ་སང་ཁ་ཉིན་ནས་འགོ་བཙུགས་བཞག་ཡིན་ནའི་ང་ཚོ་ད་རིང་ནས་འགོ་བཙུགས་རེད། སྤྱིར་རྒྱ་གར་གཞུང་གི་ལམ་སྟོན་ལྟར་ད་ལྟའི་ཆར་ཏོག་དབྱིབས་ཀྱི་ནུས་སྤར་སྨན་ཁབ་དེ་ལོ་ན་60ཡན་གྱི་རྒན་གྲས་དང་མདུན་སྐྱོད་ཞབས་ཞུ་བ་ལ་མ་གཏོགས་སྐྱོན་གྱི་མེད་པ་དང་། ནུས་སྤར་སྨན་ཁབ་དེ་བསྐྱོན་པར་ཏོག་དབྱིབས་སྔོན་ཁབ་རིམ་པ་གཉིས་པའི་རྗེས་ཉུང་མཐར་ཟླ་བ་9འི་དུས་བཀག་བཞག་དགོས་ཀྱི་ཡོད་པ་རེད་འདུག། སྔོན་མ་དེ་རྩིས་བྱས་ན་ཁབ་དང་པོ་ང་ཚོ་བརྒྱབ་པའི་དུས་ཚོད་དེ་ལ་ཁབ་དང་པོ་དང་གཉིས་པའི་བར་དེ་ཉི་མ་28ཀྱི་ཚད་འདྲ་བོ་ཅིག་བཞག་རེད། དེའི་རྗེས་ལ་རྒྱ་གར་གཞུང་གིས་འགྱུར་བ་མང་པོ་བཏང་གནང་དུས་ཉི་མ་84བཟོས་སོང་། དང་པོ་དང་གཉིས་པའི་བར། ཨ་ནི་དེའི་རྗེས་ལ་ཡང་ཉི་མ་112ཀྱི་ནང་ལོགས་ལ་བརྒྱབ་ན་འགྲིག་གི་རེད་ལ། ད་ཕྱིས་སུ་ག་རེ་བྱས་ད་ལྟ་ཁབ་གསུམ་པ་དེ་ལ་ག་རེ་དགོས་འདུག་ལབ་ན། ཁབ་གཉིས་པ་བརྒྱབ་པའི་གི་ཟླ་བ་9གི་རྗེས་ལ་ཨ་ནི་ང་ཚོ་ཁབ་གསུམ་པ་དེ་བརྒྱབ་ཆོག་ཡས་ཀྱི་ཆོག་མཆན་འདྲ་བོ་ཅིག་ཁོ་རང་ཚོ་གིས་འདི་གསུངས་བཞག་རེད། ད་ལྟ་ང་ཚོ་འོ་འདི་ལ་གཞི་བཞག་ནས་ང་ཚོས་ད་ལྟ་ང་རང་ཚོ་དེ་བདེ་ལེགས་སྨན་ཁང་ནང་གི་ད་འཕྲོད་ལས་པ་ཚང་མ་ཅིག་ད་ད་རིང་ནས་འགོ་བཙུགས་ནས་ང་ཚོ་ཁབ་དང་ཤོས་འདྲ་བོ་ཅིག་བརྒྱབ་དུས་ཕྱི་ཟླ་2པའི་ནང་ལ་བརྒྱབ་ར། དེ་བྱས་ནས་ད་ང་ཚོ་ད་རིང་ནས་ཁབ་གསུམ་པ་དེ་རྒྱག་ཡས་འགོ་བཙུགས་བཞག་ཡིན། ད་ལྟ་བར་དུ་ང་ཚོ་ལས་བྱེད་པ་བརྒྱབ་དང་རྒྱབ་བཞིན་པའི་སྐབས་སུ་ཡིན། ཨ་ནི་འདི་མཉམ་པོ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཁ་ཤས་ཤིག་མཉམ་པོ་ད་ལྟ་ང་ཚོས་ཀྱི་ཁོང་ཚོ་ལ་བརྡ་སྤྲད་བཞག་ཡོད། ད་ལྟ་ཁོ་རང་ཚོ་ཕེབས་ཡས་ཀྱི་འདི་བྱས་ནས་སྒུག་བསྡད་ཡོད་ཞེས། ལགས་སོ། ཨ་ནི་ནར་སི་ལགས་ད་ལྟ་ཡང་ཅིག་རྒྱ་གར་ནང་ལ་ད་ལྟ་ཆ་ལ་ཁབ་གཉིས་ཡོད་ར་ལ། ཀོ་བེག་སིན་དང་ཀོ་བི་ཤིལ་ལབ་ནས་གཉིས་ཡོད་ར་ལ། ཨ་ནི་ཁབ་སྔོན་མ་འགྲོ་བ་ན་ཀོ་བི་ཤིལ་བརྒྱབ་པ་ན་གཉིས་པ་དེ་ལ་ཀོ་བི་ཤིལ་རང་འཇགས་རྒྱག་དགོས་ད་ལ། དེ་ནང་བཞིན་ད་ལྟ་དེ་ལ་ཡང་བུ་སི་ཊར་དེ་བརྒྱབ་པའི་སྐབས་སུ་ཡང་ཀོ་བི་ཤིལ་སྔོན་ལ་བརྒྱབ་ཡོད་ན་ད་ལྟ་རང་འཇགས་རྒྱག་དགོས་ན་ག་འདྲ་རེད། ཨོ། ཁབ་གསུམ་པ་དེ་ལ་ང་ཚོ་དང་པོ་གཉིས་པ་ལ་ཀོ་བི་ཤིལ་ར། གསུམ་པ་དེ་ཀོ་བི་ཤིལ་རང་འཇགས་རྒྱག་ཡ་རེད་ཤག། གཞན་པ་གའི་འགྱུར་བ་གའི་མི་འདུག། སྤུ་གུ་ལ་ཀོ་བེག་སིན་དེ་འགོ་བཙུགས་འདུག། མི་རྒན་པ་ལ་ད་ལྟ་ཀོ་བི་ཤིལ་རང་འཇགས་འགོ་བཙུགས་ཡ་ཞིག་མུ་མཐུད་ད་ལྟ་ཁོང་ཚོས་གསུང་ཡ་བྱས་ན། གཞི་རྩའི་ཉེ་བའི་ཆར་རྒྱ་གར་ཁྱོན་ཡོངས་ལ་ཏོག་དབྱིབས་གཉན་རིམས་གསར་དུ་འགོས་མཁན་གྱི་གྲངས་འབོར་ཤུགས་ཆེ་རུ་འཕར་བཞིན་པའི་ཁྲོད། བཞུགས་སྒར་རྡ་རམ་ས་ལ་ལྟ་བུ་མཚོན་ན་ད་ལྟའི་ཆར་ཏོག་དབྱིབས་ནད་དུག་འགོས་མཁན་གྱི་བོད་མི་གྲངས་འབོར་200བརྒལ་བ་ཆགས་ཀྱི་ཡོད་པ་དང་། ལྷོ་ཕྱོགས་སུ་ཀོ་ལི་གྷལ་དོན་ལྡན་གླིང་གཙོ་བོར་གྱུར་པའི་བོད་མིའི་གཞིས་ཆགས་ནང་ཏོག་དབྱིབས་ནད་དུག་འགོས་མཁན་50ལྷག་ཙམ་འདུག།